བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་འདི་བ་ལ་ཨ་ནི་གསང་འདུས་ཀྱི་དེ་རིང་གསང་བ་འདུས་པའི་ཨ་ནི་གླུ་དབྱངས་བཞེངས་པ་རེད། ད་ཞོར་མ་བཞེངས་ནས་དུས་ནས་ད་ཉི་མ་15་མ་ཟིན་ཞིག་ད་ཟེར་རེད། བོད་ཀྱི་ད་ད་ལྟ་གླུ་དབྱངས་བཞེངས་བྱས་ད་དེ་དང་ད་ལྟ་དེ་ཆོས་འཕེལ་བླ་མ་ཚོས་བཙོན་འདྲ་བོ་དེ་ནི་བཙོན་ནས་བཏང་འདུག་ཡོད། ད་ལྟ་ལོ་རིག་འཛིན་རྐང་འཛིན་གྱི་ནི་ད་ལོ་ང་ཚོ་ཐོག་མ་འདྲ་བོ་དེ་རེད། ད་ལོ་ང་ཚོ་རིག་འཛིན་རྐང་འཛིན་གྲྭ་ཚང་གི་རིག་འཛིན་རྐང་འཛིན་མི་16་ལྷག་ཙམ་རེད། འདི་ནང་ནས་ང་ཚོ་དེ་རིང་གླུ་དབྱངས་བཞེངས་བཞིན་པ་སྐབས་སུ་ཡིན། ཨ་ནི་དོ་བདག་རང་ཡིན་ན་ད་ལྟ་རྟ་བབས་ཀྱི་ཕྱོགས་ལ་ཨ་ནི་རྟ་རིན་པོ་ཆེ་དེ་ཚོ་ཚོན་བཏང་བཞིན་པ་ཡིན། རྟ་རྨིག་མུན་ནག་མགོ་རིང་འདྲ་དེ་ཚོ་ཚོན་བཏང་བཞིན་པ་ཡིན། འདི་ནང་བཞིན་ཨ་ནི་འགན་མང་པོ་ཅིག་ཡོད་རེད། འདི་ནང་ལ་སོ་སོ་དོ་བདག་སོ་སོ་སོ་ཕྱག་ལས་གནང་བཞིན་པ་སྐབས་སུ་རེད། ཨ་ནི་འདོན་པ་དང་མཆོད་པའི་ལྷ་མོ་དང་ཨ་ནི་བུམ་པ་དང་དེ་ཚོ་ཚོན་བཏང་ཡ་དང་དེ་ཚོ་ཚང་མ་ཨ་ནི་དེ་ནས་ལས་ཀ་བྱེད་བཞིན་པ་རེད། ཨོ་ད་ང་དེ་གླུ་དབྱངས་བཞེངས་ཞུ་བའི་རྣམ་པ་རེད། ང་ཚོ་ཚང་མ། ང་ད་ལྟ་དེ་ཚེར་མ་འདུག་ལྷ་གསུམ་སོ་གཉིས་ཀྱི་ཚེར་མ་ཞིག་རང་དབང་དེ་ཚོ་ཚོན་བཏང་དེ་དེ་ཡ། ད་སོ་ཤི་ད་ཤི་མ་ད་དེ་ལག་ཚོད་ཅིག་ངས་ཅི་རེད་ཤག་ད་གླུ་དབྱངས་བཞེངས་ནས་ཉི་མ་དུས་ཚོད་8-9་ཙམ་འགྲོ་གི་འདུག་ཨོ་ཡ་དེ་ནས་རེད་ཤག་ཨོ་ལགས་སོ། ཁ་སང་སྒྲ་ཡོད་པ་གི་དབྱར་གནས་འགོ་བཙུགས་ནས་ཚེས་པ་16་ནས་ད་ལྟ་བར་དུ་ད་ཕན་ཆད་བདུན་ཕྲག་གཉིས་ཙམ་རེ་ཕྱིན་པ་ཡོད། ད་དེ་རེད་ལ་ནི་ད་ལོ་ང་ཚོ་བཀའ་ཟུར་དགོན་པ་གསང་བ་འདུས་པ་དང་གླུ་དབྱངས་བཞེངས་དགོས་ནས་ད་གླུ་དབྱངས་བཞེངས་མཁན་དེ་ཚོ་ད་ལྟ་ད་ལས། ཡང་ཅིག་གཅིག་རྐང་འཛིན། ཨོ་འཛིན་གྲྭ་གཅིག་རོགས་དེ་ཚོ་གི་འཛིན་གྲྭ་གཅིག་ནས་བཞེངས་པའི་ཨེ་ང་ཚོ་མི་11་ཟེར་གྱི་ཡོད། ཨ་ནི་ད་ལྟ་ཆ་ལས་ད་གླུ་དབྱངས་ཀྱི་བཟོ་ཡ་རིགས་དེ་མང་ཆེ་བ་ཚར་བ་འདྲ་བོ་ཅིག་རེད། ད་དེ་རི་མོ་བྲིས་ཡ་འདྲ་བོ་དང་ཨ་ནི་རྒྱག་ཡ་འདྲ་བོ་དང་ཨ་ནི་གླུ་དབྱངས་ཀྱི་ངོ་སྤྲོད་གནང་ཡ་གསུང་སྒྱུར་དང་ངོ་སྤྲོད་གནང་ཡ་འདི་འདྲ་མ་གཏོགས་གཞན་མང་ཆེ་བ་དེ་ཚར་སོང་ཟེར་འོ་འདུག་ཟེར་ཡིན། ད་ཁོ་ཚོས་གླུ་དབྱངས་བཞེངས་དང་བཞེངས་བཞིན་པ་རེད། ད་ལོ་རེ་ཅིག་གང་ཟེར། དེ་རེད། ད་གླུ་དབྱངས་ཀྱི་ལྟེ་བ། ད་ག་རྡོ་རྗེ་སེམས་ཀྱི་སྲོག་ནི་དེ་བཞིན། དེ་བཞིན། སྐྱ་དང་སྐྱོན་མེད་ཀྱི། སྐྱ་དང་སྐྱོན་མེད་ཀྱི་ནི། འདི་འོད་ཡོད་པ་རོ། འོད་ཡོད་ཡ་རེད་འོན་ཀྱང་། དུ་ཅི། ཅི། ཅི་ཅི་ཀ་ར་དུ་ཅི་ར། དུ་ཅི་དུ་ཅི་དུ་ཅི། ད་ནི་དེ་ལ་གཅིག་ཙམ། སེ་རུ་སེ་སེ། གོ་དེ་བཞི། ལས་སོ་དེ། ཕྱོགས་རེ་རེ་གི་ར། ཨོ་ཕྱོགས་རེ་རེ་ད་ར་དེ་ར་ཡིན་ཁྱོད་ཀྱི། གོ་དེ་བཞི་ལས་སོ་དེ། ས་དེ་བ་མ་བརྩི་བོར་ད། ད་ཞིང་དུ། ད་འདི་ནི་མ་ཡོད་ར། འདི་ནི་འདི་བར་དུ་ཁོ་རང་གསུམ་ཡོད་པ་ར། འདི་ནི་འདི་བར་དུ་ཁོ་ཚོ་གསུམ་ཡོད་ར། ད་འདི། ཆ་ཆུང་བཞི་དང་བཞི་རྫོགས་ནས། བཞི་དང་སོང་བ་ཚེ་འཕོས་ཚེ། ཆ་ཆུང་དགུ་དང་བཞི་ཆ་ཡིས། རྟ་བབས་ཀ་བའི་ཕྱི་དང་ཕྱི་སྟེ་པ་ཅན་གཡོན་དུ། ཕན་ཆད་འདི་ཤ་ཤ་ན་ཏག་ཏག་བྱེད་ས་རེད། ཨོ་དེ། ཨ་ནི་འདི་བ་ནི་སུ་རེད་ད། ཡ། ད་དེ་དང་པོ་དེ། དེ་ངས་མ་གྱི་ཀློག་ནས་ར་སྤྲོད་འདུག་ར། གཞལ་ཡས་ཁང་གི་འོག་གཞི་སྣ་ཚོགས་རྡོ་རྗེ་ལྟེ་བ་གྲུ་བཞི་པ་ལ་ལུགས་མི་འདྲ་བ་གཉིས་སམ་གསུམ་བཤད་ཀྱང་རང་ལུགས་ལ་གཉིས་སུ་གྲངས་ངེས་པ་ཡིན། ཁ་ཐུག་ཁ་ཐུག་ངོ་སྤྲོད་བྱེད་མ་རེད། ད་གུང་ཐང་དང་འདི་བྱས་ན་ཞེ་པོ་འགོར་ནས་ཟེར། སྣ་ཚོགས་རྡོ་རྗེ་ལྟེ་བ་གྲུ་བཞི་པ་ཟེར་དེ་དེར་ད། སྣ་ཚོགས་རྡོ་རྗེ་ལྟེ་བ་གྲུ་བཞི་པ། དེ་གྲུ་བཞི་འདུག་བ། དེ་གྲུ། དེ་ནི་ར། དེ་ནི་དེ་བར་ལ་ག་ཚོད་ཡོད་རེད་ཟེར་བ་ཡིན་ན། ཆ་སྒོ་ཚད་ལྔ་ཡོད། ཆ་ཕྲེང་ག་ཚོད་ཡོད་ཟེར་ན་ཆ་ཕྲེང་20་ཐམ་པ། ཉི་ཤུ་དབང་དུ་བྱས་ན་ལྟེ་བའི་དཔངས་སུ་སྒོ་ཚད་1་དང་། ར་སྲོ་མའི་དབང་དུ་བྱས་པ་ཡིན་ན་ལྟེ་བའི་དཔངས་དེར་སྒོ་ཚད་1་ཡོད་རེད། ལྟེ་བའི་དཔངས་དེ་ལ་སྒོ་ཚད་5་ཡོད་རེད། དེ་རང་ལུགས་ལ་ཡིན། ཧ་གོ་སོང་། ར་རྔ་མའི་དབང་དུ་རེད་ད། སྒོ་ཚད། དཔངས་ཀྱི་ཆེ་ཆུང་ཚད་དང་ར་ཚུར་ཐོན་ས་གི་ཚད་ཡོད་རེད་བ། འོ་དེ་དཔངས་ཚད་དེ་བཤད་ཀྱི་ཡིན། ཐོན་ཚུལ་ནི་ར་རྔ་མ་དབང་དུ་བྱས་ན་དབུས་ར་ཐོད་ཚང་ནི། ར་རྔ་མའི་དབང་དུ་བྱས་ན་ད་ར་རྔ་མ་དེ་རེད་ད། ར་དེ་གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་ལྔ་བྱས་ར་རྔ་མའི་དབང་དུ་བྱས་ན། ར་རྔ་མའི་དབང་དུ་བྱས་ན་ཟེར། དབུས་ར་ཐོད་ཚང་ནི། དབུས་ར་ཐོད་ཚང་ནི་ཟེར་དེ་ལ་འོར་ད། དབུས་ཀྱི་ར་དེ་ཐོད་ཚང་། དབུས་ར་ཐོད་ཚང་ནི་སྣ་ཚོགས་རྡོ་རྗེའི་ལྟེ་བའི་དཔངས་སུ་སྒོ་ཚད་5་ཡོད་པའི་ནང་ནས་ཟེར། སྣ་ཚོགས་རྡོ་རྗེའི་ལྟེ་བ་དེ་ལ་སྒོ་ཚད་5་ཡོད་པའི་ནང་ནས་དེ་ག་པར་ཐོན་ཡོད་རེད་ལ་འོར་ད། དེ་ཕ་གི་ཚོ་ཚུགས་པའི་ཡང་ཡིན་ད། བསམ་སྟངས། དེ་གཅིག་པུ་ལ་བསམ་མ་གཏོགས་དེ་ནི་ཚོ་ཚུགས་པའི་བསམ་སྟངས། དེ་ནི་ལྔ་ཡོད་པའི་ནང་ནས་སྒོ་ཚད་2་ནི། ག་ས་སྒོ་ཚད་2་དང་ས། ད་སྒོ་ཚད་2་དང་ལབ་དུས་ལ་ག་རེ་ལབ་དགོས་རེད། དེ་ནི་ལབ་དགོས་རེད་ད། སྒོ་ཚད་2་དང་ས་དེ་བར་ལ། ད་དེ་བར་ལ། ལྟེ་བའི་དཔངས་སུ་ལྟེ་བའི་དཔངས་སུ་མཐོ་ལོས་དེ་རེད་བ། སྒོ་ཚད་5་ཡོད་པའི་ནང་ནས་ལྔ་ཡོད་པ་ནང་ནས་ཡར་མར་དེ་ཡིན་པ། ལྔ་ཡོད་པ་ནང་ནས་སྒོ་ཚད་2་དང་ཆ་ཆུང་གཉིས། སོར་མཚམས་སུ། སྒོ་ཚད་2་བྱས། སྒོ་ཚད་2་བྱས། ཆ་ཆུང་གཉིས་སོར་མཚམས་སུ་ཕྱོགས་རེ་ལ་ཆ་ཕྲན་རེ་དང་། འོ་དེར་ཆ་ཕྲན་རེ་དང་ཕྱེད་རེ་སོང་བའི་མཚམས་ནས་དབུས་ར་ཐོན་པ། ཡིན་ན་ཡང་དབུས་ར་གི་ཐོད་ཚང་ཡོད་རེད་བ། དབུས་ར་གི་ཐོད་ཚང་དེ་ལ་དེ་དཀྱིལ་ནས་རེད་བ། དེ་ནས་ཡར་སྒོ་ཚད་2་དང་ཆ་ཆུང་གཉིས། མར་སྒོ་ཚད་2་དང་ཆ་ཆུང་གཉིས་དབུས་ནས་ཚུར་ཐོན་དགོས་རེད། དཀྱིལ་ནས་ཏག་ཏག་ཐོན་དགོས་རེད་ད། དེ་རུ་ད། སྣ་ཚོགས་རྡོ་རྗེ་དེ་དབུས་ཀྱི་ར་དེ། འོ་དེ་དཀྱིལ་མ་ཏག་ཏག་ཐོན་རེད་ད། སྒོ་ཚད་2་དང་ 2་དང་ཕྱེད་ཀ་2་དང་ཕྱེད་ཀ་བྱས་ཡིན་ན་དེ་ཚང་མ་ཡར་བསྡོམས་པ་ཡིན་ན་སྒོ་ཚད་5་ཏག་ཏག་ཆགས་སོང་བ། མར་ཕྱོགས་2་དང་ཕྱེད་ཀ་ཡར་ཕྱོགས་2་དང་ཕྱེད་ཀ་བྱས་ཚུར་བསྡོམས་པ་ཡིན་ན་སྒོ་ཚད་5་ཡོད་རེད་བ། འོ་དེ་རེད་ད། དེ་ནས་མར། དེ་ནས་ཡར། དེ་དཀྱིལ་མ་ནས་ཚད་ཡོད་རེད་བ། དེ་ལ་ག་ཚོད་ཡོད་ཟེར་བ་ཡིན་ན། ཆ་ཕྲན་གསུམ། ཆ་ཕྲན་གསུམ། དེ་ཆ་ཕྲན་གསུམ་ཏག་ཏག་ཡོད་པ་ད་གིན། ཆ་ཕྲན་གསུམ་ཡོད་པ། འོ་དེ། དེ་རྩ་བ་དེ་ལ་ག་ཚོད་ཞེང་ཁ་ཞེང་ཚད་དེ་ག་ཚོད་ཡོད་ཟེར་ན། ཆ་ཕྲན་གསུམ་ཡོད་རེད། ཆ་ཕྲན་གསུམ་རེད་ད། དེ་ཡག་པོ་ངེས་ཨ། དེ་ཆ་ཕྲན་གསུམ་རེད་ད། དེ་ཆ་ཕྲན་གསུམ་གྱི། ཕྱོགས་ར་རྣམས་ཐོད་ཚང་ནས་དབུས་ནས་ཟེར་ད། ཕྱོགས་ར་རྣམས་ཐོད་ཚང་ནས་དབུས་ནས་ཟེར་ལ་ཕྱོགས་ར་དེ་དེ་རེད་ད། དེ་བཞི་དེ་ལ་གོ་ད། སྟེང་དང་སྟེང་བཅས་འོག་ཆ་ཕྲན། ཆ་ཕྲན་དྲུག་ནི་ནང་མཐའ་དང་ལ་འདུག་ཆ་ཕྲན་དྲུག་ནི་ནང་གི་མཐའ་དེ་ལ་ལས་གོ། དེ་ནི་ཚུར་བརྩི་ནི། ལྟེ་བ་ནི་ཚུར་བརྩི་ནི། ལྟེ་བ་ནི་ཚུར་བརྩི་ནི། ཆ་ཕྲན་དྲུག་གི་ནང་གི་མཐའ་དེ་དེ་ཕྱོགས་ར་གི་མཐའ་པ་ལས་གོ། ཧ་གོ་སོང་། དེ་མཐའ་པ་ལས། ཕྱི་ལོགས་ལས་མ་རེད་ད། ནང་ར་དེ་ལས་རེད་ད། དེ་ནང་མཐའ་དང་ལ་སོགས་པ་ཡི་གེ་དེ་འོ་དེ། གཉིས་རེ་ཡོད་དོ་ཟེར། ད་ཆ་ཕྲན་གཉིས་རེ་ཕྱོགས་ར་རེད་ད། གཉིས་རེ་ཡོད་དོ་ཟེར། དབུས་ར་དང་ཕྱོགས་ར་སྲིད་མཉམ་ཡང་ཟེར། མཉམ་ཡང་ཟེར་བ། འགུགས་པའི་ཆ་ཕྲན་གཉིས་ཐུང་དུ་སོང་ངོ་ཟེར། ཕྱོགས་ཀྱི་ར་དེ་ཚོ་ཚུར་འགུགས་རོ། འགུགས་དུས་ལ་ཆ་ཕྲན་གཉིས་ཐུང་རུ་འགྲོ་ཤག་རེད། མ་ཚད་ནི་དེ་དུ་ཕྱོགས་ར་དང་དབུས་ར་དེ་ཚོ་མཉམ་པ་དེ་གསུམ་ཡིན་པ། ད་དབུས་ར་གི་དཀྱིལ་ལ་བོང་ཚ་སྦྱོར་བ་བོང་ཚ་སྦྱོར་བ་དེ་ལ་ཆ་ཕྲན་བཞི་སྒོ་ཚད་1། དེ་ལ་ཆ་ཕྲན་བཞི་ཡོད་རེད་ད། ད་ཡག་པོ་ངེས་ཨ། ཆ་ཕྲན་བཞི་ཡོད་རེད་ད། དེ་ལ་སྒོ་ཚད་1་ཡོད་རེད་ད། འོ་དེ། ཆ་ཕྲན་བཞི། སྐེ་ཕྲེང་གསུམ་དང་། སྐེ་ཕྲེང་གསུམ་དང་། སྐེ་ཕྲེང་གསུམ་འདུག་བ་དེ། སྐེ་ཕྲེང་གཅིག་གཉིས་གསུམ་ཡོད་རེད་དེ། ཕྲེང་དེ་ཤར་འགྱུར་གསུམ་འདུག་བ། སྐེ་ཕྲེང་གསུམ། སྐེ་ཕྲེང་གསུམ་དང་རྩེ་མོ་ཆ་ཕྲན་1་བཅས་ཡིན། རྩེ་མོ་དེ་ཆ་ཕྲན་1་ཡིན། སྲིད་མ་དེ་ར་དེ་དཀྱིལ། དབུས། ཕྱོགས་ར་ཆ་ཕྲན་གསུམ་དང་རྩེ་མོ་ཆ་ཕྲན་1། ཅུང་མེད་ཙམ་རེ་ཡོད་དོ། འོ་དེ་ད་ག་འདྲ།